Culture folder ཟེར་དེ་རེད། རེད་བ། Culture folder འདི་ག་རེ་རེད་ཟེར་ན། ང་ཚོ་ཚང་མ་puzzle maps ཡོད་རེད་བ། Puzzle map དེ་བལྟས་བྱས་གཞི་དེ་puzzle map བྱས། དེ་ལ་ཨ་ནི་ང་ཚོ་པར་བཟོ་གི་ཡོད་རེད། པར་ག་རེ་སྐོར་ལ་བཟོ་གི་ཡོད་རེད་ཟེར་ན། ལུང་པ་མི་འདྲ་མི་འདྲ་ཡོད་རེད་བ། ད་དེ་ལུང་པ་དེ་ནས་ད་ང་ཚོ་མི་ཟེར་མཁན་དེ་ཐུན་མོང་མ་ཡིན་པའི་ག་རེ་ཡོད་པ་དེ། དཔེར་ན་ཁྱེད་རང་རྒྱ་གར་ལ་ཡིན་ནའི། སོག་པོ་ལུང་པ་ཡིན་ནའི་སྤུ་གུ་ཚང་མ་སློབ་གྲྭ་འགྲོ་གི་རེད་བ། ཨ་ནི་སློབ་གྲྭ་གི་ཚང་མ་འཛོམས་བྱས་ཞལ་ལག་མཉམ་དུ་མཆོད་ཀྱི་རེད་བ། ཞལ་ལག་མཆོད་པ། ཕྱག་ལས་གནང་བ། མོ་ཊ། དེ་ནི་ང་ཚོ་ཚང་མ་དམིགས་བསལ་གྱི་ག་རེ་ཟེར་རེད། དུས་ཆེན་དེ་ནི་ཡོད་རེད་བ། Teachers' Day། རྒྱལ་བ་རིན་པོ་ཆེའི་འཁྲུངས་སྐར། དེ་འདྲའི་འདྲ་བོ་ཆང་ས། དེ་ཚོ་ཚང་མ་ང་ཚོ་depict བྱེད་ཡོད་རེད། དེ་ཡིན་ཙང་འདི་ལ་culture folder ཟེར་ཡོད་རེད། ད་culture folder འདི་ད་ང་མོན་ཊེ་སོ་རི་ལ་དངོས་གནས་ན་ང་ཚོ་ཚོན་ཁྲ་མི་འདྲ་མི་འདྲ་ཡོད་རེད། དེ་ཡིན་ཙང་continent འདི་ཚོ་ཚོན་ཁྲ་བལྟས་བྱས་ཡོང་གི་ཡོད་རེད། ཨ་ནི་ང་ཚོ་འདི་ག་རེ་ཟེར་རེད། སྦ་ཁུག་ཆེན་པོ་སྙིང་རྗེ་པོ་ཞིག་པོ་བླུགས་ཡོད་རེད། ད་ད་ལྟ་འདི་ང་ཚོ་གྲ་སྒྲིག་ཡོད་མ་རེད། ཨ་ནི་ང་ཚོ་སློབ་གྲྭ་མང་པོ་ཅིག་ལ་puzzle map ཚང་ཡོད་མ་རེད། རེད་བ། ཡིན་ན་ཡང་ཁྱེད་རྣམ་པ་ཚོ་མང་པོ་ཅིག་ལ་laminator འདུག་ཨ། Laminator ཡོད་ན་ཁྱེད་ཚོ་ཨ་ནི་ང་ལ་འབྲེལ་བ་གནང་རོགས་གནང་། ཨ་ནི་ངས་Google Classroom ལ་ང་ཚོ་ཡོད་པ་པར་ཚང་མ་share བྱེད་ཀྱི་ཡིན། ཨ་ནི་print གནང་དགོས་འདུག་རེད། ད་འདི་print གནང་དུས་ག་འདྲས་བྱེད་དགོས་ཡིན་ན་ཟེར་ན། རྒྱབ་དེ་ཁྱེད་ཚོ་གཟིགས་འདུག་བས། Temple Taiwan ཟེར་དེ་འདི་འདྲ་བོ་རེད་བ། ང་ཚོ་དེ་ཤེས་ཚིག་གྲུབ་གཅིག་གཉིས་འགྲིག་རེད། དེ་རྒན་ལགས་ཁྱེད་ལོ་རྒྱུས་བཀའ་འདྲི་གསུང་རེད་བ། དེ་ནས་ཨ་ནི་བརྒྱུད་འཕྲིན་གནང་འདུག་རེད། རྗེས་ལ་སྤུ་གུ་དེ་ཀློག་གི་རེད། རེད་བ། ཨ་ནི་ང་ཚོ་དེ་Color of the Continent རྒྱབ་གི་རེད། དཔེར་ན་North America ཡིན་ན་pink རེ་རྒྱབ་གི་རེད་བ། ཨ་ནི་སེར་པོ་རྒྱབ་གི་རེད། ཨེ་ཤི་ཡ་དེ་དོན་དག་ཡིན་ན་ཡང་ང་ཚོ་དེ་མེད་ཙང་ང་ཚོ་དེ་ཚང་མ་ཨེ་ཤི་ཡ་ཁོ་ན་རེད། ད་spoken language ལ་ག་རེ་དང་པོ་བསྟན་གི་རེད། དང་པོ་ང་ཚོ་པར་དེ་བསྟན་གི་རེད། དེ་ནས་དེ་རྗེས་ལ་ཁྱེད་puzzle map དེ་གནང་གི་རེད་བ། Puzzle map དེ་གནང་ཚང་མ་བྱས་ཚར་ནས་དེ་སྐབས་དེ་སྤུ་གུ་ཀློག་ཤེས་ཀྱི་ཡོད་ན་ཨ་ནི་ཁྱེད་culture folder དེ་བསྟན་པ་ཞུ། དེ་སྐབས་དུས་ཨ་ནི་ཁོ་རང་ཚོ་རྒྱབ་དེ་བསྟན། ད་ཁྱེད་འདི་པར་འདི་འདུག་བསྟན་བྱས་ནས་གནང་ན་འགྲིག་རེད། ཀློག་ཡག་ཡོད་རེད། སྤུ་གུ་མང་པོ་ཅིག་འདི་པར་དེ་མཉམ་དུ་ལུང་པའི་པར་དེ་འཁྱེར་ཡོང་རེད། དེ་དཔེ་ཡག་པོ་རེད། ཁ་ཤས་ལུང་པའི་པར་དང་ལུང་པ་དབྱིབས་དེ་ཨིན་ཌི་ཡ་དང་པར་དང་དར་ལྕོག་དེ་འཁྱེར་ཡོང་རེད། ད་ང་ཚོ་དར་ལྕོག་ཡོད་རེད་བ། དེ་འཁྱེར་ཆོག་ཡོད་རེད། ད་ག་རེ་ཡིན་ན་མེད་ནའི་དང་པོ་spoken language དེ་ལ་དེ་ཡོད་མ་རེད། ཨ་ནི་ད་དེ་རྗེས་ལ་དེ་བསྟན། དེ་ནི་ཁོ་རང་ཚོ་ཡི་གེ་ཀློག་ཤེས་དུས་ཨ་ནི་དེ་རེད། Okay། ད་ང་culture folder in the spoken language སྐབས་དུས་ག་འདྲས་ཅིག་ཡོད་ང་འཇམ་པོ་ཞུ་ཡིན་ད། རེད་བ། ཨ་ནི་ད་པར་དེ་ཚོ་དངོས་གནས་ན་ངས་ཞུས་སོང་བ། ལུང་པ་ཚང་མ་ལ་རེ་རེ་ཡོད་པ། དེ་ཡིན་ཙང་པར་20ཙམ་ཡོད་རེད་ང་ཚོ་དེ་བོ་ལ། ཨེ་ཤི་ཡ་དོན་དག་20། North America དོན་དག་20། Antarctica དོན་དག་20། ད་Antarctica ད་མི་མང་པོ་བསྡད་མཁན་ཡོད་མ་རེད་བ། South དེ། ད་ག་རེ་ཡིན་ནའི་པར་ཁ་ཤས་དགོས་ཀྱི་ཡོད་རེད། Polar bears དང་ཁོ་རང་ཚོ་stations དང་དེ་འདྲ་ཡོད་རེད། ད་པར་དེ་ཚོ་ཚང་མ་ད་གིན་ངས་ཞུས་པ་དང་བོ་ང་ཚོ་མི་གི་མཚན་ཉིད་ག་རེ་ཡིན་པ་དེ་ཚོ་པར་དེ་རེད། ད་human tendencies དེ་ཡང་ད་ང་ད་རེས་པར་ཚང་མ་present བྱས་མེད། ངས་present གསུམ་གཅིག་པོ་བྱེད་ཀྱི་ཡིན་ད་རོ། ཨ་ནི་ཁྱེད་ཚོ་གཟིགས་རོགས། ང་བདམས་ཀྱི་ཡིན་ད་ལོ། དེ་གཅིག་བདམས། ཨ་ནི་སྤུ་གུ་ཚོ་ཚང་མ་དེ། ད་འདི་ཕ་སྐད་ནང་ད་ཨ་ནི་ང་ཚོ་འཛིན་གྲྭ་འདི་འགོ་ཚུགས་ཡ་ཡིན་ད་རེད་བ། འདི་ཕ་སྐད་ནང་ད་འདི་ང་ཚོ་spoken language རེད་བ། ཨ་འདི་ཡོད་མ་རེད། ཐུགས་རྗེ་གནང་མིག་མ་ལ། ཨ་ནི་ང་ཚོ་སུམ་རྟགས་དེ་རྩེད་མོ་རྩེ་ཡ་ཡིན་ད། Cultural folders ད་ཡིན་ད། ཨ་ནི་ད་རེས་ང་ཚོ་ཨེ་ཤི་ཡ་ད་ཡིན་ད། ང་ཚོ་ཚང་མ་རེད་བ། ཨེ་ཤི་ཡ་continent ནང་ལ་ཡོད་རེད། ཨེ་ཤི་ཡ་continent ནང་ལ་ང་ཚོ་ཨིན་ཌི་ཡ་ཟེར་country ནང་ལ་ཡོད་རེད། ཨིན་ཌི་ཡ་ནང་ལ་ང་ཚོ་ག་པར་ཡོད་རེད། རྡ་རམ་ས་ལ། That's right, མིག་མ་ལ། We are in Dharamsala. རྡ་རམ་ས་ལ་དམིགས་བསལ་ག་པར་ཡོད་རེད། ང་ཚོ་བོད་དོན་སློབ་གྲྭ་ནང་ལ་ཡོད་རེད། Okay། དེ་མིན་ན་གངས་སྐྱིད་ལ་ཡོད་རེད་བ། ད། Cultural folder དེ་དེ་ཡིན་ད། ད་འདི་ཨེ་ཤི་ཡ་རེད་བ། ཨན་ག་རེ་པར་དུ་ལྟ་གིན་ད་རེད་བ། ཁྱེད་ཚོ་གཟིགས་ཡ་ད་ངས་འདི། ག་རེ་པར་རེད་དོ། That's right. ད་ངས་དེ་བཞག་ག་ཁྱེད་ཚོ་གཟིགས་འདུག་གས། Can you all see? What color is the bus? ད་སོ་སོ་ཚོན་ཁྲ་ག་རེ་རེད་དོ། དེ་རེད། གསལ་པོ་རེད་དོ། ཨ་ནི་ སུ་ཐད་ཀྱི་འདུག་བཱས་སྒང་ལ་སུ་ཐད་ཀྱི་འདུག་སློབ་ཕྲུག་མང་པོ་འདུག་ཨ། ཁྱེད་རང་ཚོ་འདྲ་པོ་རེད་འདུག་ད། རེད་བ། དེ་ནི་དེ་སུ་རེད། རེད། ད་དེ་ལུང་པ་དེ་ག་བ་རེད་ངས་ཞུ་ག། This is in Saudi Arabia. རེད། Saudi Arabia ཟེར་ན་སྤུ་གུ་ཚོ་སློབ་གྲྭ་འགྲོ་ཡོད་རེད། རེད་བ། ཁྱེད་རྣམ་པ་ཚོ་བཱས་ལ་ཐད་ཀྱི་ཡོད་པས། ཁྱེད་རང་བཱས་ལ་ཕེབས་པས་ད་རེས་ཞོགས་ཀས། རེད་པས། ཕེབས་པས། Oh, Tenzila is laughing. She's thinking this is so funny. No bus ride for me. རེད་བ། རེད་པས། ད་རེས་ད་ཁྱེད་རང་ཧེ་པི་ཞེ་པོ་འདུག་ད། ཞོགས་ཇ་ག་རེ་མཆོད་པས། ལགས། ད་པར་གཞན་དག་ཅིག་ཡིན་ད། ད་སི་ཡ། ད་ག་རེ་གནང་འདུག་ཅིག་ཡག་པོ་གཟིགས་ཤིག་ད། ཆུ། ག་རེ་གསུངས་པའི་མིང་མ་ལགས་ཁྱེད་ཀྱིས། རེད། That's right. ཁོང་ཚོ་ཉལ་ཟིན་ཡོད་ད། གཟིགས་དང་ག་འདྲས་བསྡད་འདུག་གཟིགས་དང་། བེ་ལེན་སི་ཞུ་དགོས་རེད་བ། ང་ད་དེ་འདྲ་བསྡད་ཐུབ་ས་མ་རེད་ད། ཨ་ནི་འདི་ཤྲི་ལང་ཀ་ཟེར་ལུང་པ་དེ་ལ་རེད་ད། ཤྲི་ལང་ཀ། ཕི་ཤིང་ག་འདྲས་གནང་འདུག་གཟིགས་དང་། ཆར་པ་བརྒྱབ་ན་ད་དཀའ་ལས་ཡོང་ས་རེད་ད། ལྷགས་པ་བརྒྱབ་ནས་རེད་བ། དཔེ་སྲིད་འདུག་བས། ད་ང་ཚོ་པར་མང་པོ་ཞེ་པོ་ཅིག་གནང་ཚར་རེད་བ། ད་པར་གཅིག་རང་གཅིག་འདུག་ད་ག་རེ་ན། སྟག་རེད་འདུག་སྟག་དེ་མིང་དམིགས་བསལ་ཅིག་ཡོད་རེད་ད། ཁྱེད་ཚོ་སུ་མཁྱེན་གྱི་ཡོད་པས། Very good. Royal Bengal Tiger. དེ་རེད། ཨ་ནི་ལུང་པ་ག་ནས་ཡིན་ན་Royal Bengal Tiger དེ། ང་ཚོ་བསྡད་ས་ལུང་པ་འདི་ནས་རེད་ད། རེད་བ། རྒྱ་གར་ནས། And Bangladesh. ད་འདི་དཀོན་པོ་ཞེ་པོ་ཆགས། དེང་སང་ང་ཚོ་ད་འདི་ད་Royal Bengal Tiger ད་rare རེད་ད། ད་རག་གི་མ་རེད། ད་དེ་ནས་ཡང་ང་ཚོ་དེ་པར་ཅིག་འདུག་ཨ། ད་གཟིགས་ཤིག་ཁྱེད་རང་ཚང་མ་པར་མང་པོ་ཞེ་པོ་འདུག་ཨ། ད་ཁྱེད་རང་རྣམ་པ་གསུམ་རེད་བ། པར་དེ་ཚོ་ཚང་མ་སྐོར་ལ་འགྲེལ་བཤད་བསྐྱོན་ནས་ཞུ་ན་འགྲིག་ཡོད་རེད། ད་གལ་ཆེ་ཤོས་དེ་ཁྱེད་རང་ཚོ་ཚང་མ་པར་དེ་འགྲེལ་བཤད་བསྐྱོན། ཨ་ནི་བཀའ་མོལ་གནང་ཚར། ཚང་མ་ཚར་ཚར་ན་ཨ་ནི་ཕོལ་ཌར་འདི་སྦུག་བཙུགས་གནང་བྱས། ཨ་ནི་ག་པར་སྐྱེལ་གནང་མཁྱེན་གྱི་ཡོད་པས། ཨོ། དེ་སྐྱེལ་གནང་དགོས་རེད་ད་ལོ། ཨ་ནི་ཁྱེད་རང་ཚོ་སང་གནངས་སྤུ་གུ་གཞན་དག་ཚོ་ལ་ཨ་ནི་འགྲེལ་བཤད་དེ་བསྐྱོན་ན་འགྲིག་གི་རེད། ད་ང་འགྲོ་གི་ཡིན་ད།